ད་མཁན་པོ་ཕེབས་འདུག་ལའི་ཊར་ཡོད་མ་ར། ལའི་ཊར་མེད། ད་མ་འདུག་མེད། དེ་རིང་ཚ་བ་འདུག་ད་ཐུགས་རྗེ་ཆེ་གནང་། དེ་ནས་དང་པོ་ངས་ལུང་གཅིག་འདོན་བཞག་གི་ཡིན། དེའི་རྗེས་ལ་དེ་ནས་མར་རིམ་པས་བཞིན་དུ་འགྲེལ་བཤད་ཞུ་གི་ཡིན། དགོངས་གཏེར་སྒྲོན་མེ་ཟབ་གཏེར་ལས། མི་འཁྲུགས་ཆོས་སྣ་ཚོགས་ཀྱི་སྙིང་པོ་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ་ཨཱརྱ་ཏེ་རེ་ཡེ། དུས་གསུམ་འདྲེན་པ་སྲིད་ཞིའི་དབང་ཕྱུག་ཆོས་དྲུག་མི་འགྱུར་བ་ཡི་གེ་དུ་མ། ལ་དུས་ལྡན་བྱ་སྤྱོད་དང་ལྡན་རྣམ་ཤེས་དེ་ཡང་ཟབ་པའི་འདི་རྣམས། ཡང་གསང་སྙིང་པོ་བདེ་བ་ཆེན་པོ་སྤྲོས་བཅས་མང་དུ་མི་དགོས་ཀྱང་ཆུང་ངུ་སྤྲོས་པ་དང་བྱིན་རྒྱལ་དུ་བྱ་བ་སྟེ། འཇིག་རྟེན་གཉིས་ལས་དང་པོ་ནས་རྗེ་བཙུན་གྱི་ཆོས་ཉན་པའི་སྐོར་སོགས་ཀྱི་ཐོག་སྟེ། གང་འཚམ་དོན་དུ་དེ་སྐོར་ཙམ་མ་བཅུག་ཉེར་སྤྱོད་དཀར་གསུམ་བསང་མཆོད་མཆོད་པའི་མཎྜལ། གཏོར་སྣོད་སོགས་འདོད་ཆགས་གྲུབ་ན་ཁྲུས་དང་གཙང་སྦྲ་ཀུན་སྤྱོད་དང་ལྡན་པ་ཞལ་ཆེམས་མི་འབྱུང་ན་ཤ་ཆང་མ་འཐུང་བའི་སྔ་དྲོ་ཇ་ལྟ་བུ་སྲིད་ལས་མི་འབྱུང་དང་བྱང་ཆུབ་སེམས་ཀྱི་ཀུན་སློང་དང་ལྡན་པའི་སྐྱབས་སེམས་ནས་མདུན་གྱི་ནམ་མཁར་རྗེ་བཙུན་མ་མངོན་སུམ་དུ་བཞུགས་པར་མོས་ལ་ན་མོ། དཀོན་མཆོག་ཀུན་དངོས་རྗེ་བཙུན་མ་ཟླ་གསུམ་འགྲོ་མགོན་ཞབས་ཀྱི་ཞེས་བྱ་བའི་མིང་སུ་ཡིན་ལན་གསུམ་མ་འགྱུར་བ་ཞིག་ལན་གསུམ། རྗེ་བཙུན་འཕགས་མ་སྒྲོལ་མ་དང་ཞུ་ཞུ་དུས་གསུམ་གཤེགས་པ་ཡི་རྒྱལ་བ་སྲས་བཅས་ཐམས་ཅད་ལ་ཀུན་ནས་ནམ་མཁའ་ཁྱབ་བྱ་བ་མེད་དུ་འདུ་བའི་མར་མེ་དྲི་ཞལ་ཟས་རོལ་མོ་ལ་སོགས་པ་དངོས་ཀྱི་རྗེ་བཙུན་མ་གང་དུ་ཞལ་ཟས་དང་མཎྜལ། མི་དགེ་བཅུ་དང་མཚམས་མེད་ལྔ་སེམས་ཀྱི་ཉོན་མོངས་དབང་གྱུར་པའི་སྡིག་པ་ཐམས་ཅད་བཤགས་པར་བགྱི། འདི་ལྟར་རང་ཅག་བྱང་ཆུབ་སེམས་སོ་སོ་སྐྱེ་བོ་ལ་སོགས་པའི་དོན་དུ་ཇི་ཙམ་པ་བསོད་ནམས་རྣམས་ལྡན་ཡང་སེམས་ཅན་ཐམས་ཅད་བསམ་པ་བློ་ཡི་བྱེ་བྲག་ཇི་ལྟ་བར་ཆེ་ཆུང་དུ་མོ་བདེ་བ་ཡི་ཆོས་ཀྱི་འཁོར་ལོ་དུ་སོགས་པ་ཇི་ཙམ་མ་ནོར་བ། མྱ་ངན་མི་འདའ་ཐུགས་རྗེ་ཡི་སྡུག་བསྔལ་རྒྱ་མཚོར་ལྷུང་བའི་སེམས་ཅན་རྣམས་ལ་སེམས་སུ་ཐར་བསམ་ཇི་ལྟ་བ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས་རིང་པོར་མི་ཐོགས་འགྲོ་བ་ཡི་དོན་གང་དག་གྱུར་ཅིག་ཅེས་པའི་བར་གྱིས་ཆོ་ག་ཤེས་ན་ནཱ་ཧོཾ་བཛྲ་ཏཱ་ར་ཀ་ན་ནཱ་ཧོཾ་བྷེ་ཧོཾ་སྭཱ་ཧཱ། ཤུདྡྷ་སརྦ་དྷརྨ་སྭབྷཱ་ཝ། ཤུདྡྷོ་ཧཾ་ནི་ཡོ་བྷེ་མོ་བྷེ་བི་ཤེ་ཡེ་ན་ཆ་ཙ་ན་པ། ཏ་ཙི་ཏིང་འཛིན་ལས་གྲུབ་པའི་རྗེ་བཙུན་སེམས་དཔའ་ཧོཾ་བཛྲ་ཏཱ་ར་ཀ་མ་ཧོཾ་བྷ་ཏ་མ་ཧོཾ། ཨོཾ་བཛྲ། ཛ། པ་ཏ་ཨོཾ་ཛ། པི་པི་ཨོཾ་ཛ། དྷི་པི་ཨོཾ་ཛ། ཨ་ལོ་ཀེ་ཨོཾ་ཛ། གནྡྷེ་ཨོཾ་ཛ། ནཻ་ཝི་དྱ་ཨོཾ་ཛ། ཤབྡ་ཨོཾ་ཛ། སརྦ་རཏྣ་ཀཾ། དེ་ནས་ཐོག་མར་དཀོན་མཆོག་སྤྱི་ལ་ཕྱག་ཆེན་འབུལ་བ་ནི། ཕྱོགས་བཅུའི་དུས་བཞི་ལང་ཁྱབ་སྲིད་དང་བཅས་པ་དང་། མི་འདོད་ཀྱི་ནང་ཁམས་ཛ། ས་མ་ཛ། མ་ལུས་སེམས་ཅན་ཀུན་གྱི་མི་ཤེས་ཏེ། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། པདྨ་ཀ་མ་ལའི་སྡོམ་གྱི་གནས་སུ་ན། ཆོས་ཅན་གྱི་གནས་ན། དུས་གསུམ་གཤེགས་པ་མི་སེམས་ལ་ལ་པའི་མ་བསམ་པ་ལ་སྤྱོད་པའི་སྨོན་ལམ་དུ་བདག་གིས་བྱ་བ་དེ་ཉིད་ཞིང་དུ་ཞིང་དེ་ཉིད་རབ་ཏུ་བས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དེ་བཞིན་དུ་ནི་སེམས་ལ་སེམས་སུ་ཞུགས་ནས་ཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས་པ། དེ་ནི་ཕྱོགས་དེར་གང་བའི་དེ་དག་མ་ལུས་པའི་ཕྱོགས་དེ་ན། དབྱངས་ཀྱི་ཡན་ལག་རྒྱ་མཚོ་སྒྲ་ཀུན་གྱི་རྒྱལ་པོ་ཡིན། དེ་ལ་ཡེ་ཤེས་དེ་བ་ཞིང་དེ་ནི་དག་པའི་ཆུ་མེད་དུ་དག་པ། ཕྲེང་བ་དམ་པ་དང་སེམས་ཞུགས་པ་དེ་བཞིན་དུ་མི་ཞུགས་དེ་བཞིན་དུ་ཡང་བྱ་བ་དེ་ལ་ནི་སྤྱོད་པ་ཞིག་ན་བཟའ་དམ་པ་རྣམས་དང་དྲི་མཆོག་དང་ཞིམ་པ་བུམ་པ་རང་རིག་པ་དང་བུམ་པ་ཆུ་བ་བུམ་པའི་ཆུ་འདི་མཆོག་དེ་ལ། མཆོད་པར་བགྱི། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་ལྟར་བྱ་བ་དེ་ལ་ཡོན་ཏན་བཟང་པོ་སྤྱོད་པ་དེ་བས། སྟོབས་བདག་གིས་རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདིར་གཤེགས་ལ་དེ་ངོ་བོ་མེད་པའི་ལུས་ལ་ང་དང་དེ་བཞིན་གཤེགས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ་དེ་དག་ཀུན་བདག་གིས་བསོད་ནམས་སུ་བྱ་བ་ཀུན་སངས་རྒྱས་རང་སེམས་རྣམ་དག་བློ་དང་མི་བློ་དང་འགྲོ་བའི་བསོད་ནམས་གང་ཡང་དེ་དག་ཀུན་ཤིན་ཏུ་འདའ་ཡི་རང་ཀུན་ཤེས་ཀྱི་དོན་དྲན་པ་རྣམས། བྱང་ཆུབ་རིམ་པ་གསང་ཆེན་མ་ཆགས་ནས། མ་གོ་མ་ལ་དོན་ལ་འཁོར་ལོ་ལ་མ་གོ་བ་གོ་བ་ཉམས་མེད་དུ་གང་ཞིག་དེ་འདྲ། འགྲོ་བ་ཀུན་ལ་ཕན་ཕྱིར་བདེ་གཤེགས་དགོངས་པ་ཞིག་མི་ཤོར་ཡང་བདག་གི་དམ་པ་རུ་སོགས་ཀྱི་བྱིན་རླབས་ལ། ཆོས་ཀྱི་ཆར་པ་དང་ཆོས་ཀྱི་རླུང་གིས་སོགས་ཡི་གེ་བ་ཅན་ལ་མི་ཤེས་པ་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། ཨོཾ་བཛྲ་གུ་མི་ཨཱཿཧཱུྃ་ཞེས་ཡུམ་དང་དབང་ཆེན་སྲིད་ས་ཞེས་ཨོཾ་བཛྲ་རི་ཀའོ། ཕྱི་ལྕགས་རི་ཁོར་ཡུག་གི་ཁོར་ཡུག་གསུམ་རི་རྒྱལ་པོ་རི་རབ་ཤར་ནུབ་འཁོར་ལོ་འཛམ་བུ་གླིང་ནོར་བུ་ལ་བྱེད། བྱང་སྒྲ་མི་སྙན་ལུས་དང་ལུས་འཕགས་ལ་ཡང་དང་ཡེ་ཤེས་ཡོན་ཏན་དང་ལོངས་སྤྱོད་དང་སྒྲ་མི་སྙན་དང་སྒྲ་མི་སྙན་དང་རིན་པོ་ཆེའི་རི་བོ། དཔག་བསམ་གྱི་ཤིང་བདུན་གྱི་བར་མི་བའི་ལོ་ཏོག་འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་བཙུན་མོ་རིན་པོ་ཆེ་བློན་པོ་རིན་པོ་ཆེ་གླང་པོ་རིན་པོ་ཆེ་ལྷ་རིན་པོ་ཆེ་མ་པོ་རིན་པོ་ཆེ་གཏེར་ཆེན་བུམ་པ་དུ་བ་མ་དྲི་མ་མ་ཀླུ་མ་སྐར་མ་མེ་ཏོག་མ་དུ་མ་ནོར་བཟང་མ་དྲི་ཞིམ་མ་ཉི་མ་ཟླ་བ་རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ལ་ལ་གནས་པ་ནི་ཀུན་ཏུ་རྫོགས་པ་མ་ཚང་བ་མེད་པ་ནི་རྩ་བ་དོན་གྱི་བར་གྱི། དཔལ་ལྡན་བླ་མ་དམ་པ་རྣམས་དང་ཡི་དམ་ཆེན་པོ་ཆེ་ལ་སོགས་སངས་རྒྱས་ཀྱི་ཞིང་དུ་བྱོན་པ་རྣམས་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་གཤེགས་སུ་གསོལ། གཤེགས་ནས་བྱིན་གྱིས་བརླབ་ཏུ་གསོལ། ཞེས་པའི་ཆོས་ཀྱི་ནང་ལ། རི་རབ་གླིང་བཞི་ཉི་ཟླ་མ་ནས་སེམས་ཅན་མི་རིང་པོ་ཡི་འགྲོ་བ་ལ་ཞིང་བྱ་བ་བྱེད་དང་། རེ་ན་མི་འདྲ་ལ་གང་ནི་ཡ་ད་ཡ་མི་འོང་མ་འོང་དུ་མེད་སེམས་ཅན་རིང་ལུགས་ཀྱི་གཟུགས། གླིང་བཞི་རི་རབ་ཉི་ཟླ་བཅས་ལམ་ནི་ལོངས་སྤྱོད་བསམ་མི་ཁྱབ་ཀུན་གྱི་གྲོང་ཁྱེར་ཆུ་མི་ཆུ་བ་དྲི་ཞིམ། དཀོན་མཆོག་རིན་ཆེན་རྩ་བ་གསུམ་ཆུ་སོགས་རྣམས་ལ་བྱིན་རླབས་ལྷག་པའི་དར་པོ་ཆེ་གསུམ་ཞི་བདེ་དང་། ཡེ་ཤེས་སྣང་བ་རྒྱས་པར་ཤོག་གུ་རུ་དེ་བ་བདག་གིས་ནི། སརྦ་རཏྣ་མཎྜ་ལ་ཀུནྡ་མེ་ཁ་ཨོཾ་ན་མོ་སངས་རྒྱས་ཆོས་དང་བླ་མ་ཡི་དམ་མཁའ་འགྲོ་དང་རྗེ་བཙུན་སྒྲོལ་མ། ཡེ་ཤེས་དང་ཡེ་ཤེས་གཅིག་གི་ངོ་བོ་ལས་རང་བཞིན་མ་འགགས་ཆོས་དབྱིངས་དོན་དུ་ཞུ་དོན་མུ་ཆེན་འགྲོ། སྐྱབས་དང་མགོན་གྱུར་པ་ཅི་མཛད་དང་ནི་ཁྱེད་རྣམས་ལ་ཁྱོད་ཉིད་ཀྱང་ཁྱེད་ཀྱི་བློ་གྲོས་པ་མང་དང་ལྡན་ཟིན་ན། རྟག་ཏུ་ཐུགས་རྗེས་བསྐྱང་མཛད་ཟག་མེད་དང་མེད་པ་ཞི་བ་དང་བསོད་ནམས་བསོད་ནམས་འཕེལ་བ་དང་། བསམ་པའི་དོན་རྣམས་མ་ལུས་འགྲུབ་ཅིང་འགྲུབ་པ་ཞིག་ཉིད་ལ་རང་ཉིད་ཀྱི་ཆེད་ཁྲིམས་སུ་ཇི་ལྟར་མི་དགོས་ཟེར། ཐུགས་ཀར་ཟླ་སྟེང་དང་ལྗང་གུ་དེ་ལས་སུ་ཕ་ཡུལ་དུ་ཕ་མ་རྣམས་འགྲོ་ཉིན་དང་ཀུན་གཞི་སེམས་ཅན་བ་ལས་ཀྱི་ནང་སྤྱན་དྲངས་ཆོས་ཐམས་ཅད་མེད་པའི་ཟེར་ཆོས་ཉིད་གང་གང་གི་ཞུ་བ་ཀུན་གྱི་དོན་དུ་ཞབས་ཀྱིས་བཞག་ཡོད། བདག་དང་འགྲོ་ལ་ཐུགས་བརྩེ་ཞིང་ཉེ་ཚུལ་ལུས་ནི་ཇི་ལྟར་བྱ་བ་དང་ཡུལ་བ་དེ་ཞུ་བའི་པདྨ་ཀ་མ་ལ་ཡི་དྭགས་མི་རྗེ་ལས་བྱུང་ཡི་ཀུན་བཟང་རྗེ་རིན་ཆེན་ཆོས་བྱ་བའི་ཕ་མ་སྒྲོལ་མ་འཁོར་གྱི་ཆོས་མ་ཡ་དེ་ས་པར་བར། ཨར་ལམ་པ་དང་བོད་པའི་ཐུབ་པའི་ཨ་ལོ་ཀའི་ཕན་བདེ་ནེ་བི་ནེ་ཤབ་དང་བཀྲ་ཤིས་ཚེ་སོགས་ཨོཾ་ཨོཾ་གུ་རུ་ཞུ་བ་ཡིན་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེའི་བདག་ཉིད་རྣམས་པོ་ཞི་ནས་བྱིན་གྱིས་བརླབ་ཏུ་གསོལ། རཏྣ་མཎྜལ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜལ་ཀུཉྩ་ཧོ། ཞེས་མཎྜལ་བྱེ་བྲག་ཏུ་བསྒོམས་ནས་འདོད་པའི་རྒྱལ་པོ། ཕྱག་འཚལ་21་ཚར་2་བརྗོད། ཕྱག་འཚལ་21་པའི་བསྟོད་པ་ནི། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ། ཕྱག་འཚལ་ལོ། སྐྱེས་ནས་སྐད་ཅིག་ལོ་དང་འདྲ་མ་བྱོན། གསུམ་གྱི་ཞལ་གྱི་དཔལ་ཕྱོགས་ནས་བྱུང་མ་བྱུང་ཀུན་ལ་ཀུན་ཏུ་གང་བྱོན་ཚུལ་བཤམས། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་མཆོད་རང་དགར་མ་བྱོན། གསུམ་གྱི་རྗེས་ཤེས་པའི་ཞལ་རྣམ་པ་ཅན་མ་བྱོན་པ། བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་གསུམ་གྱི་ཉི་མ་བྱོན་ཚེ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་ཅན་མ་མ་པར་ཆེན་པོ་ཐོབ་པའི་ཕྱིར་སྲིད་ཞི་མཐའ་མ་བྱོན་ན་དུ་ལྟར། ཁོང་ཡི་གེ་འདིར་བྱོན་ན་མ་མ་བྱོན་འདུ་ཤེས་མེད་འདི་ལོ་མི་གོ་ཉི་མ་ཤར་ཤར་ཤར་མ་ཚང་མ། རླུང་ལྷ་སྣ་ཚོགས་དབང་ཕྱུག་ཅན་མ་འབྱུང་ལ་དྲི་ཟ་རྣམས་དང་ནི་འཛིན་པའི་མ་ཤར་འདྲེ་ཞིང་ པའི། ཕ་རོལ་ཀྲུང་གོ་རབ་ཏུ་འཇོམས་མ། ཡི་གེ་ཡེ་ཤེས་མེ་ནི་མེ་འགྲོ་ཞིང་འབར་མ་ཅན། ཀུན་འཇིགས་པ་ཆེན་པོ་བདུད་ཀྱི་དཔའ་བོ་རྣམས་འཇོམས་མ། ཇི་བཞིན་སྒྲོན་ལྡན་དུ་འགྲོ་དོན་མི་བསམ། ཕྱག་འཚལ་དཀོན་མཆོག་གསུམ་མཚན་ཤཱཀྱའི་གསུང་དུ་རྣམ་མཁྱེན་མ། མི་འཇིགས་ཀུན་མཁྱེན་པའི་རབ་ཡིད་ཀྱིས། ཚོགས་རྣམས་སྒྲོལ་མ་ཅན། ལྷ་རུ་བརྗིད་པའི་དབུ་རྒྱན་གྱི་གྲོང་པད་མ་ཞི་བར་བཞུགས་པའི་རབ་ཡིད་དོན་གྱི་དབང་མཛད། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་པ་ཉིད་མ། དོན་ཡོད་ཡིད་འོང་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ་ཅན། དེ་སྐད་དུ་རྒྱལ་གྱི་མི་ནི་བཞིན་པ་མ། རབ་པའི་སྒྲོན་ནི་གཡོ་མེད་པའི་དང་བཞིན་ཡོན་ཏན་མ་ཅན། དཔའ་མེད་དམ་པའི་སྤྲིན། དབུས་ན་གནས་མ་ཡི་ལྗང་ཡང་གོང་གི་ཕུག་གི་འབྲས་བུ་རྣམས་འཇོམས་མ་བྱང་སེམས་མ། ཕྱག་གི་མཐིལ་ནི་ཞལ་གདམས་མ། དྲིན་ཅན་ཡིད་འོང་གི་རི་མོ་དང་ནམ་མཁའི་མ། བྱང་ཆུབ་ཏུ་ཤེས་མ། མཉམ་མེད་འདི་ཞེས་ཆོས་ཉིད་མ། སོགས་མི་ཡང་ལྡན་གྱི་བདེ་བ་ཅན་ཆོས་ཉིད་མ། བྱང་ཀུན་པར་དགའ་བའི་སྒྲ་ཡི་ལུས་ནི་རབ་ཏུ་འགེངས་མ། ཡི་གེ་བཅུ་པའི་མུན་པའི་རི་བོང་གྲོང་ཉམས་སུ། ཏུ་རེ་ཞབས་ནི་ཟླ་བའི་འོད་དང་གསུམ་ཉིད་མ། རིང་དུ་རངས་པའི་ཞིང་གི་གསུང་ཡོད་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྣམ་པར་རིག་དང་ཞིང་རྣམ་པར་དག་ཡི་གེ་བཞི་ཡི་གེ་དོན་རྣམ་པར་གསལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལ་ཡང་ཅི་སྟེ་མ་ཀུན་གྱི་རོ་གཅིག་ཅིག་ཅན་ཀུན་ལ་སེམས་མ་ཅན་མི་ལ་དགྱེས་པའི་སྤྱན་ཀུན་རབ་གསལ་མ། ཧ་ནི་ཏུ་ར་ཡི་ཞིང་རབ་ར་སེམས་མ། ཕྱག་འཚལ་དེ་ཉིད་གསུང་གུས་པའི་ཆོས་དོན་ཡང་ལྡན་མ། དོན་རང་ཉིད་ཚོགས་མ། སྒྲོལ་མ་ཏུ་རེ་རབ་སྐྱོབ་ཉིད་མ། རྩ་བའི་དོན་དེ་དང་ཆ་ལུགས་21། ཕྱག་འཚལ་21གི་དོན་ནི་རྣམ་པར་སྣང་མཛད་ཆེན་པོས་གསུངས་པ་སྟེ་རྒྱུད་ལས་བྱུང་བའོ། ནང་མི་དེ་ཡང་བྱུང་བ་ཡི། ཕྱག་ཡིག་ཆོས་ཅན་ཤཱཀྱ་ནི་ཞིང་སུ་འཇུག་པ་དང་སྲིད་པ། འཇིགས་པ་ཀུན་ལས་དབུགས་དབྱུང་གྱུར་ཅིག་མི་ལ་ཕྱག་འཚལ་ཉིད་ཀྱིས་ས་གསུམ་གྱི་ཡང་སྤྱོད་པ་དང་མི་འདའ་བོ། སྐུ་ལས་བདུད་རྩིའི་ཆུ་རྒྱུན་པ་རང་ལ་སོང་ཞིང་ཆུ་མིག་ཞུགས་ཏེ་སྲིད་ཀུན་གང་བའི་ཞིང་ལ་འཇུག་པར་གྱུར་ཅིག་ཕན་གྱུར་ཅིག། བླ་མ་ལ་གུས་ཡང་དག་ལྡན་པའི་བློ་ལྡན་གང་གིས་རབ་དང་འཇིག་རྟེན་གསུམ་དུ་རང་བཞིན་མེད། མཁྱེན་པའི་སྨན་གྱིས་ཐམས་ཅད་རབ་བདེ་དུ་རབ་ཏུ་ཞི་ཞིང་མི་འགྲོ་ཐམས་ཅད་མྱུར་ནས་བྱ་ཞིང་སྒྲོལ་ནས། མྱུར་དུ་དབང་ནི་བསྐུར་ཅིང་བདེ་གཤེགས་སྙིང་པོར་སངས་རྒྱས་གོ་འཕང་རབ་ཏུ་བདེ་དང་རབ་ཏུ་ཞི་ཞིང་རབ་ཞི་བ་དང་ནི་སྟོན་པ་ཉིད་ཀྱང་སྟོན་པའི་རབ་ཏུ་གསལ་ཉོན་ནི་རབ་ཏུ་གསལ་བའི་དོན་དུ་སྣང་བ་སངས་རྒྱས་ལ། ཉིན་གསུམ་དོན་དུ་མངོན་པར་སྤྱོད་ན་མི་འགྱུར་ཀུན་གྱི་དོན་དུ་སྣང་བའི་བློ་ལ་བློ། དེ་རྣམས་མི་བརྗེད་སོ་སོར་འཇོམས་གྱུར་ཅིག་རྨི་ལམ་དུ་མི་ལ་མ་ཧཱུྃ་གང་གསུམ་པོ་ཞུ་ས་དང་གསུམ་པོ་ཞུ། སྟོང་པའི་ངང་ལས་ཧཱུྃ་ཡིག་ལས་རིན་ཆེན་སྣོད་མཆོག་ཡངས་པའི་ནང་ལས་རིན་ཆེན་སྣོད་ལས་བསམ་ཡས་ཀྱི་དུས་ཞག་མ་ཧཱུྃ། ཨོཾ་ཨེ་ཏྲ་ས་པ་རི་ཝཱ་ར་དྷརྨ་ལ་ཀ་ཏི་ཀ་ཡི་ལས་གསུམ་གྱི་གཙོ་མོ་དང་། ཨོཾ་ཀ་རོ་མུ་ཁ་སརྦ་དྷརྨ་ཨ་ཏི་མི་ནུ་ཏུ་དྷརྨ་བེ་སོ་བ་ལན་གསུམ་གྱི་མགྲོན་རྣམས། མགྲོན་ཐམས་རྣམས་ལ་འབུལ། ཨོཾ་ཆོས་ཅན་དྷརྨ་འདི་ལས་ཞིང་ཞིང་ལ་དྲོ་ཞིང་ཞིང་དངོས་གྲུབ་མ་ལུས་ཐབས་སུ་གསུངས་དང་། ཨོཾ་སྣང་བ་མཐའ་ཡས་བེམ་རིག་ནི་འོད་ཞལ་ལས་སུ་ཡིག་ནི་སྤྲིན་དང་འཁོར་ལོ་ཅན་ཏེ་བདེ་བ་པ་དེ། ཤིན་ཏུ་ཀུན་གྱི་གྲངས་ནི་ཤིན་ཏུ་བའི་ནང་དུ་གྱུར་ཏེ། ཕྱག་འཚལ་ཏེ་རྗེ་བཙུན་པདྨ་འཁོར་དང་བཅས་མི་ནུས་འབྱུང་བ་དང་ཕྱག་འཚལ་ནས་མི་ནུས་ཤིང་ལ་སེམས་ཀྱི་མ་རེག་ཅིག་ཏིང་འཛིན་དུ་དུ་བཞག་པའི་དོན་ཉིད་ཐམས་ཅད་ཀུན་ནས་ཞི་རུ་དོན་གང་ལས་མི་ནུས་ཞི་བ། ཆོས་དོན་དཔལ་འབྱོར་གང་དུ་བའི་ཆོས་སྐྱོང་རྒྱལ་པོ་ལྔ་དང་ཆོས་སྐྱོང་དེ་དག་དོན་གྱི་བ་ཆོས་དེ་ནི། རྨི་ལམ་མཚན་ནི་མིན་པ་ལ་འཕོ་བ་མེད་སོགས་ལུགས་སུ་འགོད། གནས་པ་དག་དང་འཇིག་ལས་ཆོས་ཟེར་བ་ལ་འཕོ་བའི་འཇིག་ཞིང་གསུམ་གསུམ་གྱི། བསམ་གཏན་ཆོས་བཞིན་འགྲུབ་པར་མཛོད། འདི་ནི་བྱང་ཆུབ་སྙིང་པོའི་བར། བུ་གཅིག་པོ་ལ་མ་བཞིན་དུ་ནི་འདོད་ཆེན་མཚན་ཉིད་རང་མཛད་དུ་གསོལ། ལྷ་མོ་བརྒྱ་ལ་རྗེ་བཙུན་བཅོམ་ལྡན་འདས་མ། གོམས་འདྲིས་བཟོ་ཡ་དཔེ་མ་སྲིད་ཡག་པོ་དེ་ཡིན་དུས་མུ་སི་ལིམ་གྱི་ཆོས་ལུགས་བྱེད་མཁན་དེ་ཆོས་ལུགས་གཞན་དག་འགྱུར་འདུག་ཟེར་མཁན་དེ་དཔེ་མ་སྲིད་དཀོན་པོ་རེད། ག་རེ་ཟེར་ན་ཕ་མ་གིས་སློབ་སྦྱོང་ཡག་པོ་སྤྲད་ཀྱི་ཡོད་རེད། ཕ་མ་གིས་ཁོང་ཚོ་ལ་གོམས་གཤིས་དེ་དཔེ་མ་སྲིད་ཡག་པོ་སྤྲད་ཐུབ་ཀྱི་ཡོད་རེད། ད་ང་ཚོའི་གི་ནང་པ་དང་དེ་འདྲའི་ཧིན་དུ་གི་ཆོས་ལུགས་བྱེད་མཁན་དང་ད་ཁྲི་སི་ཅན་གི་ཆོས་ལུགས་བྱེད་མཁན་དེ་ཚོ་གི་དེ་ག་ཚོད་སྤྲད་ཐུབ་ཀྱི་ཡོད་ས་མ་རེད། ག་རེ་ཟེར་ན། ཁྲི་སི་ཅན་གི་ཆོས་ལུགས་ཡང་ཆོས་ལུགས་མང་པོ་ཅིག་ལ་ཕར་འགྱུར་འགྲོ་གི་འདུག་བ། ཧིན་དུ་ཡང་མང་པོ་ཅིག་ལ་འགྱུར་འགྲོ་གི་ཡོད་རེད། ད་ང་རང་ཚོ་ནང་པ་དེ་ཆོས་ལུགས་གཞན་དག་ལ་འགྱུར་ཡ་ཏོག་ཙམ་ཉུང་གི་རེད། ཡིན་ན་ཡང་མ་འོངས་པ་ག་ལེ་ག་ལེ་བྱས་ནས་འགྱུར་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དེ་ཡིན་དུས་ད་ཁྱོད་རང་ཚོ་ནི་ཁ་སང་འདི་བ། དེ་ནས་ཁང་པ་མང་པོ་ཅིག་ལ་ཁང་པ་རབ་གནས་བྱེད་ལ་ཕྱིན་པ་ཡིན། ཚང་མ་གི་སོ་སོ་གི་ཁང་པ་ནང་ལ་མཆོད་བཤམས་དང་། དེ་ནས་སྐུ་གསུང་ཐུགས་རྟེན། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་བླ་མ་གི་སྐུ་པར་དཔེ་མ་སྲིད་ཡག་པོ་བཞག་ཤག་ད་དེ་ཚོ་ལ་སྤུ་གུ་དེ་ཚོ་མཚམས་མཚམས་ཕྱག་འཚལ་བཅུག་ཡ། མཚམས་མཚམས་མཆོད་མེ་ཕུལ་བཅུག་ཡ། མཚམས་མཚམས་སྤོས་ཕུལ་བཅུག་ཡ། དེ་འདྲའི་གི་གོམས་གཤིས་སྤྲད་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། རྒྱ་མི་གི་ནང་པ་དེ་ཚོ་ཞོགས་ཀའི་ལས་ཁུངས་ནང་འགྲོ་དུས་སྒང་ལ་སོ་སོའི་གི་མཆོད་བཤམས་ཀྱི་སྐུ་གསུང་ཐུགས་རྟེན་དེ་ཚོ་ལ་མཎྜལ་གྱི་ཕྱག་རྒྱ་བྱས་ནས། ཡང་ན་ཕྱག་འཚལ་གྱི་རེད། ཕྱག་འཚལ་མ་ཐུབ་ན་ཁོ་རང་མགོ་གུག་སེ་གུག་སེ་ཐེངས་མ་གསུམ་བྱས་བྱས་ནས་ཕར་འགྲོ་བཞག་གི་ཡོད་རེད། རྗེས་མ་ཁོ་རང་ཚོ་ལས་ཁུངས་ནས་ཚུར་ལོག་ན་ཡང་ལམ་སང་མཆོད་བཤམས་དེ་རྩ་ལ་འགྲོ་བྱས་ནས་དེ་ནས་ལག་པ་ཕྱག་རྒྱ་བྱས་ནས་མགོ་གུག་སེ་གུག་སེ་དེ་འདྲའི་ཐེངས་མ་གསུམ་བྱེད་ཡ་དང་། སྤུ་གུ་དེ་ཚོ་ལ་དེ་བྱེད་བཅུག་ཡ་དང་དེ་འདྲའི་གི་གོམས་གཤིས་དེ་རྒྱ་མི་གི་ནང་པ་དེ་ཚོ་ལ་དཔེ་མ་སྲིད་ཤུགས་ཆེན་པོ་ཡོད་རེད། དེ་ཡིན་དུས་ད་ལྟ་ད་ང་རང་ཚོ་འདི་བ་ལ་བསྡད་བཞག་མཁན་གྱི་བོད་རིགས་ཚང་མ་ད་ལྟ་ད་ཡག་པོ་འདུག་ཡིན་ན་ཡང་མ་འོངས་པ་སོ་སོ་གི་སྤུ་གུ་གི་སོ་སོ་གི་སྐད་མ་ཤེས་ཡག་གི་ཉེན་ཁ་ཡང་སླེབས་ཡོང་གི་ཡོད་རེད། དེ་སོ་སོ་གི་སྐད་ཡིག་དེ་མ་ཤེས་ཚེ་ན། དེ་ནས་ནང་ཆོས་ཀྱི་ཆོས་ལ་ཏོག་ཙམ་དོ་སྣང་བྱེད་ཡ་རེད། ནང་ཆོས་ཆོས་ལ་ཅིག་ཉམས་ལེན་བྱེད་ཡ་དེ་ཞེ་དྲག་དཀའ་ལས་ཁག་ཏུ་འགྲོ་གི་ཡོད་རེད། དེ་ཁ་སང་སྔོན་མ་ངས་བཤད་ཡིན། སོ་སོ་གི་སྤུ་གུ་ལ་སོ་སོ་གི་སྐད་རྒྱག་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད། ད་ལྟ་ཁྱོད་རང་ཚོ་ཡག་པོ་བྱས་ན་བསམ་བློ་བཏང་དང་། རྒྱ་མི་གི་སྤུ་གུ་དེ་ཚོ་ཕ་མ་གིས་སོ་སོ་གི་སྤུ་གུ་ལ་སོ་སོ་གི་སྐད་རྒྱག་གི་རེད་མ་གཏོགས་དབྱིན་ཇི་གི་སྐད་རྩ་ནས་རྒྱག་གི་མ་རེད། དེ་ག་ནང་བཞིན་གྱི་ནེ་པཱལ་གྱི་མི་རིགས་ལ་འོ་ཁྱོད་རང་ཚོ་ལྟ་དང་། སོ་སོ་གི་སྤུ་གུ་ལ་སོ་སོ་གི་སྐད་རྒྱག་གི་རེད་མ་གཏོགས་དབྱིན་ཇི་གི་སྐད་རྒྱག་མཁན་དཔེ་མ་སྲིད་ཉུང་ཉུང་རེད། དེ་ནས་ངོ་ད་དེ་འདྲའི་སྟེང་དུ། དེ་ནམ་རྒྱུན་ཁྱོད་རང་ཚོ་རྟག་པར་རྒྱུན་དུ། དེ་ནས་སོ་སོ་གི་སྤུ་གུ་ལ་སོ་སོ་གི་སྐད་རྒྱག་ཡ། དེ་ག་ནང་བཞིན་གྱི་སོ་སོ་གི་སྤུ་གུ་ལ་སོ་སོ་ཕ་མ་གི་ནང་ཆོས་ཀྱི་གོམས་གཤིས་དེ་ཨ་ནི་སྤུ་གུ་ལ་ཕར་སྤྲད་ཐུབ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་ད་དེ་གི་སྐྱབས་འགྲོ་ཟེར་མཁན་འདི་རེད། ད་བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། ཟབ་མོ་ལམ་ལ་འཇུག་པར་བགྱི་ཟེར། ད་ཁ་སང་རྒྱལ་སྲས་ལག་ལེན་འགྲེལ་བཤད་ཞུ་བའི་གནས་སྐབས་ནང་། ད་སངས་རྒྱས་ཀྱི་འབྲས་བུ་སྒྲུབ་ཡག་གི་རྒྱུ་མ་ནོར་བ་དེ་བྱང་ཆུབ་ཀྱི་སེམས་རེད། བྱང་ཆུབ་ཀྱི་སེམས་དེ་ཡོད་ན་སངས་རྒྱས་ཐོབ་ཡག་གི་རྒྱུ་རེད། བྱང་ཆུབ་ཀྱི་སེམས་དེ་མེད་ན་སངས་རྒྱས་ག་དུས་ཡང་ཐོབ་ཀྱི་མ་རེད་ཟེར་ཡ་ད། དཔེ་ཆ་མང་པོ་ཅིག་གི་ནང་ལ་གསུངས་བཞག་ཡོད་རེད། ད་ལྟའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་རྣམ་པ་གཉིས་ཡོད་རེད། ཀུན་རྫོབ་སེམས་བསྐྱེད། དོན་དམ་སེམས་བསྐྱེད། ད་འདིའི་ནང་ལ་ག་རེ་གསུངས་འདུག་ཟེར་ན། ཀུན་རྫོབ་སེམས་བསྐྱེད་དེ་གསུང་གི་ཡོད་རེད། ཀུན་རྫོབ་སེམས་བསྐྱེད་དེ་ལ་སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད། བྱང་ཆུབ་སྨོན་པའི་སེམས་བསྐྱེད་ནས་ཟེར་ནས་འདི་གི་སྨོན་པ་སེམས་བསྐྱེད་གསུང་གི་ཡོད་རེད། བྱང་ཆུབ་སྨོན་པའི་སེམས་བསྐྱེད་ནས་ཟེར་དུས་གོང་ལ་ད་དེ་རིང་ནས་ཀྱི་རྗེ་བཙུན་སྒྲོལ་མ་བསྒོམས་ནས། དེ་ནི་ང་ཆོས་ཉམས་ལེན་བྱེད་ཀྱི་ཡིན་བསམ་ནས་ད་སེམས་ནས་དྲན་པ་ཡིན་ན་དེ་ལ་སྨོན་པ་སེམས་བསྐྱེད་ཡིན་ན་ད་དེ་སེམས་ཅན་ནང་འདྲེན་དགོས་ཀྱི་ཡོད་རེད། སེམས་ཅན་ཐམས་ཅད་སངས་རྒྱས་ཡག་གི་ཆེད་དུ་ངས་རྗེ་བཙུན་སྒྲོལ་མ་བསྒོམས་ནས་ཆོས་ཉམས་ལེན་བྱེད་ཀྱི་ཡིན་ལབ་ན་དེ་ནི་སྨོན་པ་སེམས་བསྐྱེད། དེ་ནས་ཟབ་མོ་ལམ་ལ་འཇུག་པར་བགྱི་ཟེར་མཁན་ནི་འཇུག་པ་སེམས་བསྐྱེད་ཟེར་གྱི་ཡོད་རེད། ད། སེམས་ཅན་ཐམས་ཅད་སངས་རྒྱས་ཡག་གི་དོན་དུ་རྗེ་བཙུན་སྒྲོལ་མ་བསྒོམས་ནས་ཆོས་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་བསམ་བློ་བཏང་བྱས་ནས་བསམ་བློ་བཏང་བསྡད་ན་སྨོན་པ་སེམས་བསྐྱེད་རེད། དེ་བསམ་བློ་བཏང་ནས་བཞག་བཞག་ན་ཕན་ཐོགས་ཀྱི་མ་རེད་པ། དེ་ནི། དེ་བསམ་བློ་བཏང་ཚར་བའི་རྗེས་ལ་ཟབ་མོའི་ལམ་ལ་འཇུག་པར་བགྱི་ལབ་པའི་ད་འདི་རྗེ་བཙུན་སྒྲོལ་མ་གི་སྒྲུབ་ཐབས་ཀྱི་ཆོས་དེ་དེ་ནི་ངེད་ཀྱིས་ཉམས་ལེན་བྱེད་ཀྱི་ཡིན་ཟེར་ནས་ད་འགོ་བཙུགས་ཀྱི་ཡིན་ཞེས་པའི་དོན་དག་རེད། ཟབ་མོ་ལམ་ལ་འཇུག་པར་བགྱི་ཟེར་ནས་འདི་གི་དེ་ནི་འཇུག་པ་སེམས་བསྐྱེད། ད་ཐོག་མར་ ཚོགས་བསགས་ཡན་ལག་བདུན་པ་ཟེར་མཁན་འདི་ཆོ་ག་མང་པོ་གཅིག་ནས་སླེབས་ཐུབ་ཀྱི་ཡོད་རེད། ཚོགས་བསགས་ཡན་ལག་བདུན་པ་ཟེར་མཁན་འདི་ང་ཚོ་ཚོགས་བསགས་ཡ་ལ་དེ་ནས་ཐབས་མི་འདྲ་བ་རྣམ་པ་བདུན་ཡོད་རེད། ཚོགས་བསགས་ཡ་ལ་ཐབས་མི་འདྲ་བ་རྣམ་པ་བདུན་ག་རེ་རེད་ཟེར་ན། ཕྱག་འཚལ་བ་དང་གཅིག་ཕྱག་འཚལ་བའི་ཡན་ལག་མཆོད་པ་འབུལ་བའི་ཡན་ལག་སྡིག་པ་བཤགས་པའི་ཡན་ལག་རྗེས་སུ་ཡི་རང་བའི་ཡན་ལག་དེ་ནས་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡན་ལག་དེ་ནས་ཆོས་འཁོར་བསྐོར་བའི་ཡན་ལག་དེ་ནས་བསྔོ་བ་གི་ཡན་ལག་ཟེར་ཏེ་ཡན་ལག་བདུན། འདི་ཡན་ལག་བདུན་དེ་ནམ་རྒྱུན་སོ་སོའི་མཆོད་བཤམས་དེ་ཚོ་ལ་ཕྱག་འཚལ་བའི་གནས་སྐབས་ལ་འདི་ཡན་ལག་བདུན་དེ་འདོན་ནས་ཕྱག་འཚལ་དེ་ནའང་འགྲིག་གི་ཡོད་རེད། འདི་ཡན་ལག་བདུན་དེ་ནམ་རྒྱུན་ང་ཚོ་རྟག་པར་རྒྱུན་དུ་ཉམས་ལེན་བྱས་ནའང་འགྲིག་གི་ཡོད་རེད། ད་ཡན་ལག་བདུན་གྱི་ནང་ནས་ཐོག་མར་དེ་ནས་ཕྱག་འཚལ་བའི་ཡན་ལག་ཟེར་མིན་འདི། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། གཙོ་བོ་རྗེ་བཙུན་སྒྲོལ་མ། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་མིན་འདི། ཕྱོགས་བཅུ་ཟེར། ཕྱོགས་བཞི། མཚམས་བཞི། སྟེང་འོག་དེ་ལ་དེ་ནས་ཕྱོགས་བཅུ་ཟེར། དུས་གསུམ་ཟེར་དུས་གང་ལ་འདས་པའི་སངས་རྒྱས། ད་ལྟ་བ་གི་སངས་རྒྱས། མ་འོངས་པ་གི་སངས་རྒྱས། ད་ཕྱོགས་བཅུ་དང་དུས་གསུམ་གྱི་ནང་ལ་མ་འདུས་པའི་དེ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཡོད་མ་རེད། དེ་ནས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ། ཀུན་ནས་དང་བས་ཕྱག་འཚལ་ལོ་ཟེར་དུས་གང་ལ་དེ་སེམས་དད་པ་ཆེན་པོ་བྱས་ནས་ངས་ཁྱོད་ལ་ཕྱག་འཚལ་གྱི་ཡིན། དེ་ཕྱག་འཚལ་བ་ལ་བརྟེན་ནས་དེ་ནི་ང་རང་གི་རྒྱུད་ལ་ང་རྒྱལ་གྱི་སྡིག་སྒྲིབ་དེ་ནི་དག་ཐུབ་པར་ཤོག་ཟེར་ད་དེ་བསམ་བློ་བཏང་དགོས་ཀྱི་རེད། ད་ང་རྒྱལ་ཟེར་ཡ་དེ། ཡང་མིན་ན་ང་སློབ་སྦྱོང་ཆེན་པོ་ཡིན་ཟེར་ནས་ང་རྒྱལ་བྱེད་དེ་མི་གཅིག་ཡོང་གི་རེད། ཡང་མིན་ན་ང་རྒྱུ་ཕྱུག་པོ་ཡིན་ཟེར་ནས་ང་རྒྱལ་བྱེད་དེ་མི་གཅིག་ཡོང་གི་རེད། ཡང་མིན་ན་ང་གཟུགས་མཛེས་པོ་ཡིན་ཟེར་ནས་ང་རྒྱལ་བྱེད་དེ་མཁན་གཅིག་ཡོང་གི་རེད། ཡང་མིན་ན་ང་རིགས་མཐོན་པོ་ཡིན་ཟེར་ནས་ང་རྒྱལ་བྱེད་དེ་མཁན་གཅིག་ཡོང་གི་རེད། ད་གང་ལྟར་ག་རེ་ང་རྒྱལ་བྱེད་ན་ཡང་དེ་ཉོན་མོངས་པ་གི་སེམས་རེད། ཉོན་མོངས་པ་དུག་ལྔ་ཟེར་མཁན་གྱི་ཡོད་པ་དུག་ལྔ་ནང་ནས་ང་རྒྱལ་དེ་གཅིག་རེད། ད་རིགས་མཐོན་པོ་ཡིན་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་ལ། རིགས་མི་གཙོ་རུས་མི་གཙོ་ལབ་དུས་གང་ལ། རིགས་གལ་ཆེན་པོ་མ་རེད། ཡང་དཔེ་མ་སྲིད་གདུང་རྒྱུད་དེ་གལ་ཆེན་པོ་མ་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དཔེ་དེ་ཁོ་རང་གསུངས་བཞག་ཡོད་རེད། ང་ཚོ་གིས་ང་རིགས་མཐོན་པོ་ཡིན། ང་གདུང་རྒྱུད་རྩ་ཆེན་པོ་ཡིན་ཟེར་ནས་དཔེ་ང་རྒྱལ་བྱེད་བསྡད་པ་ཡིན་ན་སངས་རྒྱས་ཀྱི་ཆོས་དང་འགལ་འགྲོ་གི་རེད། དེ་ནས་དེ་ནང་བཞིན་རྒྱུ་ཕྱུག་པོ། དེ་ནས་སློབ་སྦྱོང་ཆེན་པོ། གཟུགས་མཛེས་པོ། ང་སྐད་གྲགས་ཆེན་པོ་ཡིན་ཟེར་ནས་ང་རྒྱལ་བྱེད་བསྡད་ཡ་གི། དེ་ནས་སྡིག་པ་དེ་དེ་ནས་བཤགས་ཐུབ་པར་ཤོག་ཟེར་གྱི་ད་ལྟ་དེ་ཕྱག་འཚལ་བའི་ཡན་ལག་གི་ནང་ལ་ད་དེ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་གཉིས་པ་མཆོད་པ་ཕུལ་བའི་ཡན་ལག་ཟེར་ནས་འདི་རེད། འདི་ན་ཡི་གེ་ཏོག་ཏོག་ཙམ་དག་མི་འདུག་འདི་ལ་མེ་ཏོག་རེད། ལྟ་ན་རུ་ཏོག་ཏོག་ཙམ་ཏོག་མེ་ཏོག་བདུག་སྤོས་མར་མེ་དྲི། ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་མའི་ཚོགས་རྣམས་བཞེས་སུ་གསོལ། ད་མེ་ཏོག་གི་མཆོད་པ་ཕུལ་གྱི་ཡིན། བདུག་སྤོས་ཀྱི་མཆོད་པ་ཕུལ་གྱི་ཡིན། མར་མེ་གི་མཆོད་པ་ཕུལ་གྱི་ཡིན། ཞལ་ཟས་ཀྱི་མཆོད་པ་ཕུལ་གྱི། ཞལ་ཟས་ལབ་དུས་ཤིང་ཏོག་དང་དེ་ཚོ་ཚང་མ་ལ་ཟེར་གྱི་ཡོད་རེད། དེ་ནས་རོལ་མོ་གི་མཆོད་པ་ཕུལ་གྱི་ཡིན། དེ་ཡང་ང་རང་ལ་ཡོད་བསྡད་པ་དེ་ཡང་ངས་མཆོད་པ་ཕུལ་གྱི་ཡིན། ང་རང་ལ་མེད་བསྡད་པ་དེ་སེམས་ཀྱི་བསམ་བློ་བཏང་ནས་ངས་མཆོད་པ་ཕུལ་གྱི་ཡིན། ད་སེམས་ནས་བསམ་བློ་བཏང་ཡ་དེང་སང་དཔེ་མ་སྲིད་ལས་སླ་པོ་ཞེ་པོ་འདུག་ཨ། ང་ཚོ་དེ་ཚོང་ཁང་ཆེན་པོ་ཆེན་པོ་དེ་ཚོ་ལ་འགྲོ་དང་ཅ་ལག་ག་འདྲ་མང་པོ་འདུག་དུག་ལོག་ཡང་འདུག་དེ་ནས་ཀྱི་ཤིང་ཏོག་ཡང་འདུག་འདྲ་མི་འདྲ་དཔེ་མང་པོ་འདུག་ཨ། འོ་སེམས་ཀྱི་མཆོད་པ་ཕུལ་བའི་གནས་སྐབས་ལ་ནི་ཚོང་ཁང་ཆེན་པོ་དེ་ཚོ་བསམ་བློ་བཏང་བྱས་ནས། འོ་དེ་ཚོ་ཚང་མ་ངས་ཡང་མཆོད་པ་ཕུལ་གྱི་ཡོད་ཟེར་གྱི་ནས། ད་དེ་འདྲས་བྱས་ནས་མཆོད་པ་ཕུལ་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད། ད་སུ་ལ་ཕུལ་གྱི་ཡོད་ཟེར་ན། རྗེ་བཙུན་འཕགས་མ་སྒྲོལ་མ། དེ་ནས་འཁོར་དང་བཅས་པའི་གི་དེ་ནས་ངེད་ཀྱི་མཆོད་པ་ཕུལ་བ་ནང་བཞིན་ཁྱེད་རྣམ་པ་ཐུགས་སྙིང་རྗེ་ཆེན་པོ་གི་སྒོ་ནས་ཡར་བཞེས་རོགས་གྱིས། འོ་ད་དེ་ལ། ད་དེའི་སྐབས་ལ་དེ་ནས་སོ་སོ་སྐྱེ་བ་ཚེ་རབས་ཐོག་མ་མེད་པ་ནས། དེ་ནས་སེར་སྣ་གི་སྡིག་སྒྲིབ་དེ་བཤགས་ཐུབ་པར་ཤོག་ཟེར་གྱི་ནས་ད་དེ་འདྲས་བྱས་ནས་བསམ་བློ་བཏང་ཡ་གལ་ཆེན་པོ་རེད། ད་གསུམ་པ། སྡིག་པ་བཤགས་པ་ཟེར་མིན་འདི་རེད། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་མཚམས་མེད་ལྔ། སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ད་ཐོག་མ་མེད་ནས་ཟེར་དུས། ད་ང་རང་ཚོ་གི་རྣམ་ཤེས་དེ་སྲིད་པ་ཁམས་གསུམ་འཁོར་བ་ལ་ག་དུས་སྐྱེ་བ་ལེན་པ་རེད་ཟེར་ལབ་ན། དེ་ང་ཚོ་རྩ་ནས་ལབ་ཐུབ་ཀྱི་མ་རེད། སྐྱེ་བ་ཚེ་རབས་ཐོག་མེད་པ་ནས་ད་ལྟ་གི་བར་དུ། དེ་ནི་མི་དགེ་བ་བཅུ་ལབ་དུས། དེ་ནི་ལུས་ཀྱི་སྒོ་ནས་མི་དགེ་བ་གསུམ་རེད། སྲོག་གཅོད་པ། མ་བྱིན་པ་ལེན་པ། མི་ཚངས་སྤྱོད་པ་ཟེར་མི་འདི་གསུམ་རེད། དེ་ནི་ངག་གི་སྒོ་ནས་མི་དགེ་བ་བཞི་ལབ་རེད། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། སེམས་ཀྱི་སྒོ་ནས་མི་དགེ་བ་གསུམ་ལབ་རེད། བརྣབ་སེམས། གནོད་སེམས། དེ་ནས་ལོག་ལྟ། དེ་མི་དགེ་བ་བཅུ་རེད། དེ་ནས་མཚམས་མེད་ལྔ་ལབ་འདུག་བ། མཚམས་མེད་ལྔ་དེ་དཔེ་མི་སྲིད་སྡིག་པ་ཆེན་པོ་རེད། མཚམས་མེད་ལྔ་དེ། འདི་མཚམས་མེད་ལྔ་གི་སྡིག་པ་ཅིག་བསགས་ཚར་ན། ད་དམྱལ་བ་ལ་སྐྱེས་ན་ཡང་དམྱལ་བ་ལ་རིམ་པ་མང་པོ་ཡོད་རེད་བ། དེ་རིམ་པ་གཅིག་ལ་ཡང་མ་སྐྱེ་བ་བྱས་ནས་མར་དམྱལ་བ་མནར་མེད་ལ་སྐྱེ་འགྲོ་གི་རེད་ཞེས་པའི་དོན་དག་རེད། མཚམས་མེད་ཟེར་ཏེ། ཕ་བསད་པ། མ་བསད་པ། དགྲ་བཅོམ་པ་བསད་པ། རྒྱལ་བའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ། དེ་ནས་དགེ་འདུན་འཁོར་ལོ་དབྱེན་ཟེར་ནས་དེ་ལྔ་རེད། དེ་ལྔ་ནང་ནས་དེང་སང་གསུམ་མ་གཏོགས་ཡོད་མ་རེད། གསུམ་ག་རེ་ཟེར་ན་ཕ་བསད་པ་དེ་དེང་སང་ཡང་ཡོང་བསྡད་ཀྱི་ཡོད་རེད། མ་བསད་པ་དེ་དེང་སང་ཡང་ཡོང་བསྡད་ཀྱི་ཡོད་རེད། དགྲ་བཅོམ་པ་བསད་པ་ཟེར་མཁན་དེ་ཕ་བསད་པ་མ་བསད་པ། དགྲ་བཅོམ་པ་བསད་པ་ཟེར་མཁན་དེ་དགྲ་བཅོམ་པ་དེ་ཡོད་མ་རེད། དེ་ཡིན་ན་ཡང་མི་འགའ་ཞིག་གིས་དེ་ནས་སོ་སོ་གི་བླ་མ་སྐུ་གྲོངས་ཡ། དེ་ནས་སོ་སོ་གི་དགེ་རྒན། བཀའ་དྲིན་ཆེན་པོ་གི་དགེ་རྒན་དེ་ཚོ་དེ་ནས་བསད་ཡ་གནོད་སྐྱེལ་ཡ་འོ་དེ་ཚོ་འགྲོ་གི་ཡོད་རེད། དེ་ནས་རྒྱལ་བའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་ཟེར་མཁན་དེ་ཚོ་ཡོད་མ་རེད། སངས་རྒྱས་བཞུགས་ཡོད་མ་རེད་བ། དགེ་འདུན་འཁོར་ལོ་དབྱེན་ཟེར་མཁན་དེ་ཡང་ཡོད་མ་རེད་དེ། སངས་རྒྱས་ཀྱི་སྐུ་མཆེད་ལྷས་སྦྱིན་གྱི་སྡིག་པ་བསགས་ཡ་རེད་མ་གཏོགས་གཞན་དག་གིས་བསགས་ཐུབ་ཀྱི་ཡོད་མ་རེད། ད་སེམས་ནི་ཉོན་མོངས་དབང་གྱུར་པའི་ཟེར་དུས། ད་སོ་སོ་གི་སེམས་དེ་ཉོན་མོངས་པ་གི་དབང་དུ་གྱུར་ནས། ཉོན་མོངས་པ་ལབ་དུས་འདོད་ཆགས། ཞེ་སྡང་། གཏི་མུག་ང་རྒྱལ། ཕྲག་དོག་དེ་ལྔ་ལ་ཉོན་མོངས་པ་དུག་ལྔ་ལབ་ཀྱི་ཡོད་རེད། དེ་ནི་ཉོན་མོངས་ཀྱི་དབང་དུ་གྱུར་ནས། དེ་ནས་སྡིག་པ་བསགས་བཞག་པ་ཡོད་ན། དེ་སྡིག་པ་དེ་ང་དེ་རིང་བཤགས་པ་ཕུལ་གྱི་ཡིན། རྗེ་བཙུན་སྒྲོལ་མ་གི་སྐུ་མདུན་དུ། འོ་དེ་བཤགས་པ་ཕུལ་བ་ལ་བརྟེན་ནས་གཙོ་བོ་དེ་ནི་ཞེ་སྡང་གི་སྡིག་སྒྲིབ་དེ་དག་ཐུབ་པར་ཤོག་ཟེར། ད་སྡིག་པ་བསགས་ཡ་ཤུགས་ཆེ་ཤོས་འདྲ་བོ་དེ་ཞེ་སྡང་རེད། ཞེ་སྡང་གི་སྒོ་ནས་སྡིག་པ་བསགས་པ་ཡིན་ན་སྡིག་པ་དཔེ་མ་སྲིད་སྡིག་པ་ཤུགས་ཆེན་པོ་ཆགས་འགྲོ་གི་ཡོད་རེད། འོ་དེ་ནས། ད་ཡན་ལག་བཞི་པ་རེད། ཡན་ལག་བཞི་པ་དེ་རྗེས་སུ་ཡི་རང་བ། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པའི། དུས་གསུམ་དགེ་བའི་ཅི་བསགས་པ། བསོད་ནམས་ལ་ནི་བདག་ཡི་རང་། ད་ཉན་ཐོས་ཟེར་དུས་ད་དེང་སང་ཕལ་ཆེར་ཡོད་མ་རེད། ཉན་ཐོས་རང་རྒྱལ་ཟེར་མཁན་དེ་ཚོ་གནའ་སྔ་མོ་སངས་རྒྱས་བཅོམ་ལྡན་འདས་བཞུགས་བསྡད་པའི་གནས་སྐབས་ན་ཕེབས་ཀྱི་ཡོད་རེད། ཁ་ཤས་སངས་རྒྱས་མ་བཞུགས་ན་ཡང་ཕེབས་བསྡད་པ་དེ་འདྲ་ཡོད་རེད། ད་བྱང་ཆུབ་སེམས་དཔའ་དེང་སང་མང་པོ་རེད། དེ་ནས་སོ་སོ་སྐྱེ་བོ་དེ་ང་རང་ཚོ་འདྲ་པོ་གི་ཉན་ཐོས་ཀྱི་དགེ་བ་བསགས་པ། རང་སངས་རྒྱས་ཀྱི་དགེ་བ་བསགས་པ། བྱང་ཆུབ་སེམས་དཔའ་གི་དགེ་བ་བསགས་པ། ང་རང་ཚོ་སོ་སོ་སྐྱེ་བོ་གི་དགེ་བ་བསགས་པ། དུས་གསུམ་དུ་དགེ་བ་བསགས་བཞག་པའི་དེ་ཚོ་ཚང་མ་ལ་ང་རྗེས་སུ་ཡི་རང་བྱེད་ཀྱི་ཡིན། རྗེས་སུ་ཡི་རང་བྱེད་ཀྱི་ཡིན་ཟེར་ན་ང་སེམས་དཔེ་དགའ་པོ་དགའ་པོ་བྱེད་ཀྱི་ཡིན། ཨ་ཁོ་གི་དགེ་བ་དེ་འདྲ་ཞིག་བསགས་སོང་དཔེ་ཡག་པོ་རེད་བསམ་པ། ཡང་ཁོ་གི་དགེ་བ་དེ་འདྲ་ཅིག་བསགས་སོང་དཔེ་ཡག་པོ་རེད་བསམ་པ། ང་ཚོ་ཡང་ཁ་ཤས་ཉོན་མོངས་པ་གི་དབང་དུ་གྱུར་ནས་གཞན་དག་གི་དགེ་བ་བསགས་འོང་དུས་སྒང་ལ། ཨོ་ཁོ་དགེ་བ་ཅིག་བསགས་སོང་། ཁོ་མི་བཟང་པོ་ཅིག་ཆགས་ས་རེད། ང་མི་སྡུག་ཅག་ཅིག་ཆགས་ས་རེད། ཁོ་མི་སྐད་གྲགས་ཆགས་ས་རེད། ང་སྐད་གྲགས་ཆགས་ས་མ་རེད་ཟེར་ནས་ཡང་དེ་འདྲ་གི་ཕྲག་དོག་ཅིག་དེ་འདྲ་ཡོང་དེ་འདྲ་ཡོང་གི་ཡོད་རེད་དེ། དེ་ཚོ་ཕྲག་དོག་མ་བྱེད་པ་བྱས་ནས། དེ་ནས་རྗེས་སུ་ཡི་རང་བྱེད། རྗེས་སུ་ཡི་རང་བྱེད་པ་ཡིན་ན་ཕྲག་དོག་གི་དེ་ནས་སྡིག་སྒྲིབ་དེ་བཤགས་ཐུབ་ཀྱི་རེད། ད་ལྔ་པ་དེ་རེད། ཆོས་འཁོར་བསྐོར་བར་གསོལ་བ་འདེབས་པ། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་བྱེ་བྲག་ཇི་ལྟ་བར། ད་སེམས་ཅན་གྱི་བསམ་པ་འདྲ་མི་འདྲ་ཡོང་གི་ཡོད་རེད། དཔེར་ན། བོད་ལ་ནང་པའི་གི་ཆོས་ཀྱི་དར་བ་རེད། ད་བོད་ལ་ནང་པའི་གི་ཆོས་དར་བ་དེ་དར་བ་ཡིན་དུས་ཆོས་དར་མཁན། རྙིང་མ་ནང་ནས་ཆོས་དར་མཁན་དེ་ཡང་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་རེད། བཀའ་བརྒྱུད་ནང་ནས་ཆོས་དར་མཁན་ཡང་བྱང་ཆུབ་སེམས་དཔའ་རེད། ས་སྐྱ་ནང་ནས་ཆོས་དར་མཁན་ཡང་བྱང་ཆུབ་སེམས་དཔའ་རེད། དགེ་ལུགས་ནང་ནས་ཆོས་དར་མཁན་ཡང་བྱང་ཆུབ་སེམས་དཔའ་རེད། དེ་ཡིན་དུས། དེ་ནས་ཆོས་ལུགས་བཞི་སོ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 ་གི་དེ་ནས་གདུལ་བྱ་གི་བློ་གི་བསམ་པ་དང་མཐུན་ནས་དེ་ནས་ཆོས་གསུངས་པ་རེད། སེམས་ཅན་རྣམས་ཀྱི་བསམ་པ་བློ་ཡི་བྱེ་བྲག་ཟེར་དུས་ཁོ་རང་གི་བློ་ལ་དེ་ནས་རིམ་པ་འདྲ་མི་འདྲ་ཡོད་རེད། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་ཀྱི་ཆོས་ཉམས་ལེན་བྱེད་མཁན་དེ་ཚོ་ལ་ཉན་ཐོས་ཀྱི་ཆོས་གསུངས་ཡོད་རེད། རང་སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་དེ་ཚོ་ལ་རང་སངས་རྒྱས་ཀྱི་ཆོས་གསུངས་ཡོད་རེད། བྱང་ཆུབ་སེམས་དཔའི་གི་ཆོས་ཉམས་ལེན་བྱེད་མཁན་དེ་ཚོ་ལ་བྱང་ཆུབ་སེམས་དཔའ་གི་ཆོས་དེ་གསུང་གི་ཡོད་རེད། ཡང་བསྐྱར་ཐེག་པ་རིམ་པ་དགུ་གི་སོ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 ་གི་ཆོས་ཉམས་ལེན་བྱེད་མཁན་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གིས་སོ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 ་ཆོས་དེ་གསུང་གི་ཡོད་རེད། ད་འདི་ནང་ལ་འདུལ་བ་ཆེ་ཆུང་ཐུན་མོང་ཐེག་པ། ཐེག་པ་ཡིན་ཟེར། ཆེ་ཟེར་དུས་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའ་གི་ཆོས། ཆུང་ཟེར་དུས་ཐེག་པ་ཆུང་ཆུང་ཉན་ཐོས་དང་རང་སངས་རྒྱས་ཀྱི་ཆོས། དེ་འདྲའི་གི་ཆོས་ཀྱི་དེ་ནི་འཁོར་ལོ་དེ་བསྐོར་གནང་རོགས་གྱིས། ད་དེ་གི་དེ་ནི་གཏི་མུག་གི་སྡིག་སྒྲིབ་དེ་བཤགས་འགྲོ་གི་ཡོད་རེད། དཔེར་ན་ད་ངས་འདི་སྒྲོལ་ཆོག་དཔེ་ཆ་འདི་ངས་འགྲེལ་བཤད་ཁྱོད་རང་ཚོ་ལ་ཞུ་གི་འདུག་བ། འགྲེལ་བཤད་ཞུ་དུས་སྒང་ལ་དེ་ནི་ཁྱོད་རང་ཚོ་གི་སྔར་ཧ་མ་གོ་བ་ཅིག་དེ་ནི་ཧ་གོ་སོང་ན་དེ་ང་ཚོ་ལ་གཏི་མུག་ཏོག་ཙམ་ཅིག་ཕར་སྤངས་ཚར་བ་རེད། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། ད་འདི་ནས་མར་མྱ་ངན་ལས་མི་འདའ་བ། ད་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ཟེར་མིན་འདི་དྲུག་པ་རེད། འཁོར་བ་ཇི་སྲིད་མ་སྟོངས་པར། མྱ་ངན་མི་འདའ་ཐུགས་རྗེ་ཡིས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། ད་འཁོར་བ་མ་སྟོངས་ཀྱི་བར་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རྣམ་པ་མྱ་ངན་ལས་མི་འདའ་བ། ཐུགས་སྙིང་རྗེ་ཆེན་པོ་གིས་སྡུག་བསྔལ་སྲིད་པ་ཁམས་གསུམ་འཁོར་བ་སྡུག་བསྔལ་རྒྱ་མཚོ་འདྲ་བོ་ནང་ལ་དེ་ནི་བྱིང་བསྡད་མཁན། བྱིང་ཟེར་དུས་འཁྱམས་བསྡད་མཁན། དེ་ནི་སེམས་ཅན་རྣམས་ལ་གཟིགས་གནང་རོགས་གྱིས། ད་མི་ལོ་ཆུང་ཆུང་འདྲ་བོ་འདྲ་དང་དེ་ཚོ་ཚང་མ་གིས་འཁོར་བ་དེ་སྡུག་བསྔལ་གྱི་རྒྱ་མཚོ་ལྟ་བུ་རེད་ལབ་དུས་ཕལ་ཆེར་ཡིད་ཆེས་ཀྱི་མ་རེད། ག་རེ་ཟེར་ན་ལོ་ཆུང་ཆུང་དེ་ཚོ་ཕལ་ཆེ་བ་རྩེད་མོ་རྩེ་ཡ་དགའ་པོ་འཆམ།